རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་19དང་ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་5རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཨ་རིའི་གྲོས་ཚོགས་འོག་མའི་སྔོན་རྩིས་གཏན་འབེབས་ཚོགས་ཆུང་གི་ཕྱི་ལོ་2027ལོའི་སྔོན་རྩིས་གཏན་འབེབས་ཀྱི་སྙན་ཐོའི་ནང་། བལ་ཡུལ་ནང་གི་བོད་མི་ཚོའི་རང་དབང་སྲུང་སྐྱོབ་ཆེད་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འགན་འཁུར་བཞེས་དགོས་སྐོར་འཁོད་པའི་སྐོར་དང་། ཨ་རིའི་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་བོད་ནང་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ལ་ཞིབ་འཇུག་དགོས་པའི་ཁྲིམས་འཆར་གསར་པ་ཞིག་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་འདོན་སྤེལ་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་ཀྱིས་ཇི་ནི་ཝ་ཁུལ་གྱི་འཆར་འགོད་དང་འཛུགས་སྐྲུན་ལྷན་ཁང་གི་བློན་ཆེན་སྐུ་ཞབས་ནི་ཀོ་ལཱས་ཝལ་ཏར་ལགས་དང་མཇལ་འཕྲད་གནང་བའི་སྐོར། པ་ལམ་པུར་ཚན་རིག་ལྟེ་གནས་ཁང་ནས་རྡ་ས་ཁུལ་གྱི་བོད་སློབ་ཁག་ཏུ་སྐོར་སྐྱོད་ཚན་རིག་འགྲེམས་སྟོན་གནང་བཞིན་པའི་སྐོར། ཤེས་རིག་ལས་ཁུངས་ནས་བྱིས་དེབ་10ལ་བསྐྱར་ཞིབ་དང་ཞུ་དག་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་ཨ་རིའི་གྲོས་ཚོགས་གོང་མའི་སྔོན་རྩིས་གཏན་འབེབས་ཚོགས་ཆུང་གིས་ཕྱི་ལོ་2027ལོའི་སྔོན་རྩིས་གཏན་འབེབས་དང་འབྲེལ་སྙན་ཐོ་འདོན་སྤེལ་གནང་བའི་ནང་དུ། བལ་ཡུལ་ནང་གི་བོད་མི་ཚོའི་གནས་སྟངས་ལ་དཀའ་ངལ་ཡོད་པ་ངོས་འཛིན་གྱིས་སེམས་འཚབ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་དེའི་ཐད་འགན་འཁུར་བཞེས་དགོས་པ་འཁོད་འདུག་དེ་མིན་ཕྱི་ལོ་2020ལོའི་Tibetan Policy and Support Act ཞེས་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞིར་བཞག་ཕྱིར་སྡོད་བོད་མི་རྣམས་ཀྱི་ཤེས་ཡོན་དང་རིག་གཞུང་སྲུང་སྐྱོབ་ཐོག་ལ་མུ་མཐུད་མཐུན་འགྱུར་གནང་རྒྱུ་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་དོན་མུ་མཐུད་རྒྱུན་འཁྱོངས་ཡོང་ཆེད་འགྲོ་གྲོན་གཏན་འབེབས་ཀྱང་གནང་འདུག་ཡང་ཨ་རིའི་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་བོད་ནང་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ལ་ཞིབ་འཇུག་དགོས་པའི་ཁྲིམས་འཆར་གསར་པ་ཞིག་ཁ་ཉིན་ཕྱི་ཟླ་4པའི་ཚེས་29ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་འདོན་སྤེལ་གནང་འདུག་དེ་ཡང་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པར་ཐེར་འདོན་གྱིས་གདོང་ལེན་གནང་བའི་ཁྲིམས་འཆར་གསར་པ་འདི་བཞིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རིག་སྐོཊ་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཇེཕ་མཱག་ལི་ལགས་རྣམ་གཉིས་ནས་ཨ་རིའི་གྲོས་ཚོགས་སུ་བསྣམས་ཕེབས་པ་ཞིག་རེད་འདུག་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་སྡུག་སྦྱོང་མནར་གཅོད་ཀྱི་དངོས་ཡོད་གནས་སྟངས་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཞིབ་འཇུག་གིས་རྒྱ་ནག་གཞུང་གི་བྱ་སྤྱོད་དང་འབྲེལ་བའི་ཐག་གཅོད་གནང་བའི་ཁྲིམས་འཆར་འདིའི་བརྒྱུད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་དུས་བཀག་ལོ་གཅིག་ནང་ཚུད་རྒྱ་ནག་གཞུང་གིས་བོད་མདོ་དབུས་ཁམས་གསུམ་ཁུལ་དུ་འཆར་གཞི་ལྡན་པའི་ཐོག་ནས་བོད་མི་དམར་གསོད་བཏང་བ་དང་སྡུག་སྦྱོང་མནར་གཅོད་གཏོང་བ། འཇིགས་སྐུལ་བྱས་པ། བཙན་དབང་གིས་སྤོ་བཤུད་བྱས་པ། བཀག་ཉར་ཁང་དུ་དགོས་ངེས་ཀྱི་ཟས་དང་སྨན་བཅོས་ཀྱི་མཐུན་རྐྱེན་མ་འབྱོར་བ། བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པ། དེ་བཞིན་བཙན་དབང་གིས་སྐྱེ་འགོག་བཀག་པ་སོགས་ཀྱི་བྱ་སྤྱོད་ལ་དངོས་དོན་རྟོག་ཞིབ་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་སོ་སོར་སྙན་ཐོ་ཕུལ་བ་བརྒྱུད། འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོ་ལ་ཐོངས་མཆན་བཀག་འགོག་དང་དཔལ་འབྱོར་གྱི་ཉེས་ཆད་ཙམ་མ་ཡིན་པར་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་དོ་ནན་ཇི་ལྟར་དགོས་སྐོར་ལམ་སྟོན་དང་རྒྱབ་གཉེར་ཕུལ་དགོས་ཞེས་འཁོད་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཇི་ནི་ཝ་མངའ་ཁུལ་གྱི་འཆར་འགོད་དང་འཛུགས་སྐྲུན་ལྷན་ཁང་གི་བློན་ཆེན་གསར་པ་སྐུ་ཞབས་ནི་ཀོ་ལཱས་ཝལ་ཏར་ལགས་ལ་འཚམས་ཞུའི་མཇལ་བཅར་ཞུས་འདུག་མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུད་སི་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ནི་ཀོ་ལཱས་ཝལ་ཏར་ལགས་ཇི་ནི་ཝའི་བློན་ཆེན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་དང་སྦྲགས། སྐུ་ཞབས་ཁོང་གི་ལས་ཡུན་རིང་ལས་དོན་ཐམས་ཅད་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག་སྐབས་དེར་སུད་སི་སྐུ་ཚབ་དོན་གཅོད་དང་ལྷན་དུ་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་འབྲེལ་མཐུད་འོག་རྒྱ་གར་རྒྱལ་ཡོངས་ཚན་རིག་འགྲེམས་སྟོན་ལྷན་ཚོགས་ཀྱི་ཡན་ལག་པ་ལམ་པུར་ཚན་རིག་ལྟེ་གནས་ཁང་ནས་རྡ་ས་ཉེ་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ལྔའི་ནང་ལ་སྐོར་སྐྱོད་ཚན་རིག་འགྲེམས་སྟོན་གྱི་ལམ་ནས་སློབ་མའི་ཁྲོད་ལ་ཚན་རིག་དང་འཕྲུལ་རིག་བཟོ་སྐྲུན་རིག་པ། རྩིས་རིག་ཞེས་སི་ཊེམ་ཤེས་ཡོན་སྐོར་ལ་གོ་རྟོགས་སྤེལ་བཞིན་པ་རེད་འདུག་དེ་ཡང་བོད་སློབ་ཁག་ཏུ་ཚན་རིག་སྐོར་སྐྱོད་ཀྱི་འགྲེམས་སྟོན་འདི་བཞིན་གཙོ་བོ་ལག་ལེན་དངོས་ཀྱི་ཐོག་ནས་སློབ་མའི་རྒྱུད་ལ་སི་ཊེམ་ཤེས་ཡོན་ཐད་སྤྲོ་བ་སྤེལ་ཐབས་དང་ཚན་རིག་ཤེས་བྱའི་སྐོར་ལ་གོ་རྟོགས་སྤེལ་རྒྱུ། ད་ག་ནང་བཞིན་བྱེད་སྒོ་སྣ་ཚོགས་བརྒྱུད་དགེ་རྒན་གྱིས་སློབ་མ་རྣམས་ལ་སྦྱང་འདོད་ཀྱི་བློ་ངོ་འབྱེད་ཐབས་བཅས་ལ་དམིགས་ཏེ་སྐོར་སྐྱོད་ཚན་རིག་འགྲེམས་སྟོན་འདི་གོ་སྒྲིག་གནང་བ་ཞིག་རེད་འདུག་སྐོར་སྐྱོད་ཚན་རིག་འགྲེམས་སྟོན་འདི་ཉིད་ཉེ་ལམ་སྤྱི་ཟླ་4པའི་ཚེས་24དང་25ཉིན་སུ་ཇཱ་བོད་ཁྱིམ་དང་ཕྱི་ཚེས་27དང་28ཉིན་གོ་པལ་པུར་བོད་ཁྱིམ་དུ་གོ་སྒྲིག་གནང་འདུག་ཅིང་། རིང་མིན་མེ་བོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་རྡ་སྟེང་བོད་ཁྱིམ། ཅོན་ཏ་ར་བོད་ཁྱིམ་བཅས་སུ་གོ་སྒྲིག་གནང་འཆར་ཡོད་པ་རེད་འདུག་རྩ་བའི་རྡ་ས་ཁུལ་གྱི་བོད་སློབ་ཁག་ཏུ་སྐོར་སྐྱོད་ཚན་རིག་འགྲེམས་སྟོན་གྱི་ལས་རིམ་འདི་བཞིན་པ་ལམ་པུར་ཚན་རིག་ལྟེ་གནས་ཁང་རང་ནས་འགྲོ་གྲོན་མཐུན་འགྱུར་གནང་གི་ཡོད་པ་རེད་འདུག་ ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ཉེ་ལམ་སྤྱི་ཟླ་4པའི་ཚེས་29ཉིན་བྱིས་སྒྲུང་དང་འབྲེལ་བའི་ཕྱི་ནང་གི་འབྲེལ་ཡོད་ཁག་ཅིག་ལྷན་འཛོམས་ཀྱིས་བྱིས་སྒྲུང་ཁག་ལྔ་དང་ཤོག་ཐུག་དཔེ་དེབ་ལྔའི་ཐོག་ལ་ཞུ་དག་གི་ཚོགས་འདུ་ཞིག་ཚོགས་གནང་འདུག་དེ་ཡང་བློ་རིག་བཀྲ་བའི་ཨ་མ་ཁྲ་ཏིག་དང་འབྲོག་ས་ནས་གནས་སྤོ་བ། ནང་སྦྱོང་ལ་མི་དགའ་བའི་བུ་མོ། འགྲོ་བཞིན་འདུག་ངོ་མཚར་གྱི་གཏམ་རྒྱུད་ཅིག་བཅས་བྱིས་སྒྲུང་ཁག་ལྔ་དང་གཟུགས་པོའི་ཆ་ཤས་དང་ལས་རིགས། ལྡོག་ཕྱོགས། ཐབས་ཆེ། སེམས་མྱོང་བཅས་ཤོག་ཐུག་དཔེ་དེབ་ལྔ་བཅས་རྩོམ་སྒྲིག་པས་བྱིས་སྒྲུང་གསར་རྩོམ་དང་བོད་བསྒྱུར་ཞུས་པའི་བྱིས་པའི་དེབ་10འི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་རྩོམ་སྒྲིག་འགན་འཁུར་བ་ངག་དབང་བསྟན་འཛིན་ལགས། བརྡ་ཆད་ཚན་པའི་ལས་བྱེད་ཚེ་རིང་དོན་གྲུབ་ལགས། བྱིས་པའི་ཀློག་རྩལ་ལས་གཞིའི་འབྲེལ་ཡོད་བསོད་ནམས་གངས་བཟང་ལགས། བྱིས་སྒྲུང་རྩོམ་པ་པོ་ཉི་མ་མཚོ་ལགས་དང་རྩོམ་སྒྲིག་པ་ཚེ་རིང་དཔལ་འཛོམས་ལགས་བཅས་ལྷན་འཛོམས་ཀྱིས་བསྐྱར་ཞིབ་དང་ཞུ་དག་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།